ཡ། བོད་རིགས་ལག་པ་རྐྱོང་དང་། བོད་རིགས་ཁོག་པ་ཡོང་། ཨོ། དེ་བྱས་དེ་དེ་བྱས་དེ་བྱས་དེ་བྱས། ལོས་ཀྱི་མེད་དོ། ཅིག་དངུལ་རྐང་བཟོས་བྱས། ཅིག་ཚོང་ལས་འདི་འདྲ་བྱས་ཡ་ནི་ཅིག་རྐང་ཅིག། སྔོན་མ་སྐད་གྲགས་འཇར་མན་ནང་ལ་ཡོད་རྒྱུ་དེ་ཡུལ་ནང་བསྒྱུར་རྒྱུ་དེ་རེད་པས་མ་རེད་པས། དེའི་ཁོ་རང་དེ་འདྲའི་ཁོ་རང་རེ་བ་ཡོད་རེད། ཕྱི་ལོ་2026 ཟླ་བ་4 པའི་ཚེས་1 རེས་གཟའ་ལྷག་པ་ལྷག་དཀར་གྱི་ཉིན། ད་རིང་བཀའ་བློན་མཆོག་འདི་ལ་ཡང་ཕེབས་པ་དང་སྟབས་བསྟུན་གྱིས་ད་ང་ཚོ་དགེ་རྒན་སློབ་ཕྲུག་ཚང་མ་གིས་ཨ་ནི་སེམས་པའི་མཚོན་བྱེད་ཙམ་གྱི་ཆེད་དུ་ཡང་ཨ་ནི་ཆེད་དོན་ལྡན་གྱི་ཕྱག་རྟགས་ཆུང་ཆུང་ཞིག་ཨ་ནི་དེ་བཞིན་སྐུ་ངོ་ལ་ཡང་ཕུལ་ཡས་ཡོད། ཨ་ནི་དེ་སྐུ་ངོ་མཆོག་ནས་དགྱེས་བཞེས་གནང་རོགས་གནང་ཞེས་ཞུ་ཡིན། བཀའ་བློན་ལྕང་ར་ཐར་ལམ་སྒྲོལ་མ་མཆོག་ནས་ཉེ་འཁོར་སློབ་ཕྲུག་རྣམས་ལ་ལམ་སྟོན་བཀའ་སློབ་སྩལ་གནང་ཡོད། ཐོག་མར་འཛམ་གླིང་འཇིག་རྟེན་ཞི་བདེའི་དེད་དཔོན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡང་གུས་ཕྱག་སྔོན་དུ་ཕུལ་ནས། དེ་རིང་དེ་དཔེ་སྟོན་སློབ་གྲྭའི་མེས་དབོན་གཙུག་ལག་དཔེ་སྟོན་སློབ་གྲྭ་ཆ་ཚང་ཅིག་ཞུ་བ་འདྲ་བྱས་ན། ཨ་ནི་སམ་བྷོ་ཊ་འགན་འཛིན་དང་ནང་བཞིན་ང་ཚོའི་ཤེས་རིག་ལས་ཁུངས་ཀྱི་བོད་ཡིག་ཐོག་ལ་འགན་བཞེས་མཁན་སྐུ་ངོ་དངོས་གྲུབ་བསྟན་པ་ལགས། ད་ག་ནང་བཞིན་སྐུ་ངོ་རྡོ་རྗེ་དབང་འདུས་ལགས། ཨ་ནི་སློབ་སྤྱི། ད་ག་ནང་བཞིན་ལྟ་གྲུབ་རྒན་ལགས། རྒྱལ་གཅེས་བསྟན་འཛིན་ཆོས་སྒྲོན་ལགས། ཨ་ནི་ང་ཚོའི་བསྟན་འཛིན་པད་མ་ལགས། འགུལ་བརྙན་དང་ཀློག་དེབ་དང་སྒྲུང་འདྲ་མི་འདྲ་བཟོ་མཁན་གྱི་མཁས་དབང་ཕ་གིར་བཞུགས་བསྡད་ཡོད་རེད། ཨ་ནི་ངའི་རོགས་པ་དཀོན་མཆོག་ལགས། ད་དེ་རིང་དཔེ་སྟོན་སློབ་གྲྭ་གི་རྒན་ལགས་རྣམ་པ་ལྷན་རྒྱས། ད་ནང་བཞིན་སློབ་ཕྲུག་ད་ཕལ་ཆེར་ཁྱེད་རང་ཚོ། ང་ཁྱེད་རང་ཚོ་ཐུག་ཡ་དེ་མཐའ་མ་ཆགས་ཀྱི་རེད། ད་ད་གིན་སློབ་སྤྱིས་གསུངས་པ་ནང་བཞིན་དཔེ་སྟོན་སློབ་གྲྭ་ཡང་དེ་ཆགས་པའི་སྐབས་ལ་དེ་དཔེ་སྟོན་སློབ་གྲྭ་གི་ཁོར་ཡུག་དང་འཚོ་བ་འདྲ་ཅང་སླེབས་ཏེ་སྐྱིད་སྣང་འདྲ་ཅང་འདུག་ཨ་ནི་ང་ཚོ་བོད་ཀྱི་སྐད་ཡིག་དང་སྐད་ཡིག་ཁང་། ད་ག་ནང་བཞིན་རྩིས་རིག་ཁང་། ཐོག་མ་དེ་ད་སམ་བྷོ་ཊ་ཁོངས་གཏོགས་རྒྱབ་ཡ་དེ་དང་པོ་ཆགས་འགྲོ་གི་རེད། ནམ་རྒྱུན་ངས་ག་དུས་ན་མི་དང་ནི་གཉིད་ལམ་བཏང་ཟེར་ཡ་དེ། མི་གཉིད་ལམ་བཏང་ན་འཆར་གཞི་སྒྲིག་ཐུབ་རེད། འཆར་གཞི་སྒྲིག་ན་ལག་ལེན་འཁེལ་ཐུབ། གཉིད་ལམ་ཅི་ཡང་མ་བཏང་། མིག་བཙུམ་ནས་གཉིད་ལམ་བཏང་ན་ཨ་ནི་ཏག་ཏག་བསྡད་ཀྱི་མེད། མིག་གདངས་ནས་གཉིད་ལམ་བཏང་ནས་འཆར་གཞི་སྒྲིག་པ་འདྲ་བྱས་ན། ད་དེ་རིང་དཔེ་སྟོན་སློབ་གྲྭ་གི་བོད་ཡིག་སྐད་ཡིག་ཁང་། ད་ག་ནང་བཞིན་རྩིས་རིག་ཁང་རྒྱབ་ཐུབ་པ་དེ། དབུ་འབྱེད་སྐབས་ལ་༸གོང་ས་༸སྐྱབས་མགོན་ཆེན་པོ་གིས་བོད་ཀྱི་སྐད་ཡིག་དེ་རིན་ཐང་ཅན། འཛམ་བུ་གླིང་འདི་ན་མེད་པ་རྩ་ཆེན་པོ་ཡིན། ད་ལྟ་རང་ང་ཚོ་སྐུ་མདུན་གྱི་བཀའ་སློབ་མཇལ་གནང་སོང་བ། ད་གོང་ས་མཆོག་གིས་དུས་དང་རྣམ་པ་ཀུན་ཏུ་ག་རེ་གསུང་གི་རེད། སྐད་ཡིག་དེ་སྲོག་རྩ་ཡིན། མི་ལ་སྲོག་མེད་ན་ཨ་ནི་རོ་རེད་པ། ད་ང་ཚོ་གི་སྲོག་རྩ་རེད། འཛམ་བུ་གླིང་འདི་ནང་ལ་བོད་སྐད་ཡིག་དེ་ཕྱུག་ཤོས་རེད་ལབ་ན་ཁ་ཧམ་པ་བྱེད་ཀྱི་མ་རེད། ད་ང་ཚོ་རྒྱ་གར་ནང་ལ་རྒྱུན་རིང་པོ་མི་ཚེ་ད་གཞོན་གཞོན་ནས་ཆུང་དུས་ནས་རྒན་འཁོགས་མ་ཆགས་པར་རྒྱ་གར་ནང་བསྡད་པའི་སྐབས་ལ། རྒྱ་གར་ནང་ལ་སྐད་དཔེ་མང་པོ་ཡོད་རེད། ཡིན་ནའང་ཡི་གེ་ཡོད་མ་རེད་ཡ། རྒྱ་གར་མངའ་སྡེ་ནང་ཀར་ནཱ་ཊ་ཀ་དེ་ད་ཕྱུག་ཤོས་གཅིག་རེད། ཀར་ནཱ་ཊ་ཀ་ལ་སྐད་ཡོད་རེད། ད་ནང་བཞིན་ཡི་གེ་ཡོད་རེད། ཡིན་ནའང་དེའི་ཉེ་འགྲམ་གྱི་ཨ་ནི་སྐད་ཡིག་མང་པོ་ཡོད། ཀོང་ཀ་ནི་ཟེར་ཡ་དང་ཨ་ནི་སྐད་མང་པོ་ཡོད་རེད་ཟེར། སྐད་ཆུང་ཆུང་དེ་འདྲའི་དེ་ཨིན་ཇི་ནང་ཌའི་ལེག་ཊི་ཡི་གེ་ཡོད་མ་རེད། དེ་འདྲ་སོང་ཙང་ང་ཚོ་དངོས་གནས་དྲང་གནས་རྒྱལ་བ་རིན་པོ་ཆེ་གིས་བཀའ་གནང་བ་གཞིར་བཟུང་ང་ཚོ་སྐད་ཡིག་ཕྱུག་པོ་འདི་འདྲ་བྱུང་། རྒྱལ་ཁབ་སུ་གཅིག་ལ་མེད་པ་དེ་ང་ཚོ་ལ་ཡོད་རེད། དེ་བོད་པའི་ངོ་བོ་རེད། ང་ཚོའི་དཔེ་སྟོན་སློབ་གྲྭ་ལ་ཐོག་མར་དེ་བཙུགས་ཐུབ་ཡ་དེ་གཉིད་ལམ་བཏང་པ་དེ་ད་དངོས་སུ་ལག་ལེན་འཁེལ་ཐུབ། རྒྱལ་བ་རིན་པོ་ཆེ་བཀའ་བཞེས་སོང་། ཉེ་ཆར་ཨ་ནི་བཙོན་ཟུར་ཚོ་གི་སྐུ་མདུན་ལ་རེ་འདུན་ཞུས་པ་གཞིར་བཟུང་སྐུ་མདུན་གྱིས་བཀའ་རྒྱ་ཕེབས་གནང་བ་རེད། སྐད་ཡིག་དེ་བདག་པོ་བརྒྱབ། ང་ཚོ་རྒྱལ་བ་རིན་པོ་ཆེ་གི་བཀའ་སློབ་སྔོན་མ་འདི་རིང་པོ་མང་པོ་ཉན་ཚར་ནས་ད་ང་ཚོ་བོད་ཀྱི་སྐད་ཡིག་ཁང་ཅིག་བཟོ་ཡག་གལ་ཆེན་པོ་རྩ་ཆེན་པོ། ལྷག་པར་དུ་ད་ལྟ་གནད་འགག་ཆེན་པོ་ཅིག་ག་ཅིག་ཆགས་པ་རེད། ང་ཚོ་བོད་རང་ལ་བསྡད་ཡིན་ན་ང་ཚོ་བོད་ཀྱི་སྐད་ཡིག་དང་རིག་གཞུང་དང་ཚང་མ་ང་ཚོ་བདག་པོ་རྒྱབ་ཐུབ་པ་རེད། ད་དེ་འདྲ་རྒྱ་དམར་གུང་ཁྲན་ཏང་གི་སྲིད་བྱུས་དེ་ལ་བོད་ཀྱི་སྐད་ཡིག་དེ་རྩ་མེད་བཟོས། བོད་ཀྱི་ཡི་གེ་དང་སྐད་ཡིག་རྩ་མེད་བཟོ། བོད་པའི་ངོ་བོ་བརླག་བཅུག་ཡག་གི། ད་ཉེ་ཆར་རང་ཁོ་ཚོའི་ཁྲིམས་གསར་པ་ཅིག་ནང་ལ་ཨ་ནི་ག་སོག་རེད། རྒྱ་སྐད་མ་གཏོགས་རྒྱག་མ་བཅུག་ཡ། རྒྱ་ཡིག་མ་གཏོགས་སྦྱང་ཡ་མེད། ལས་ཀ་ཅིག་བྱེད་དགོས་ན་རྒྱ་སྐད་མ་ཤེས་ན་ལས་ཀ་མེད། ཨ་ནི་ཁྱེད་ཚོ་དྲ་བརྙན་ནང་རེད། ད་ག་ནང་བཞིན་དེ་བཀའ་སློབ་གནང་མཁན་རིམ་པ་མང་པོ་གིས་བཅའ་སྡོད་སློབ་གྲྭའི་གནས་སྟངས་དེ་ཁྱེད་ཚོ་གོ་སོང་ག་གོ་སོང་གོ་མ་སོང་། བཅའ་སྡོད་སློབ་གྲྭ། བཅའ་སྡོད་སློབ་གྲྭ་ག་པར་ཡོད་རེད། ཕྱི་རྒྱལ་ཡོད་རེད་པས། ཨ་ནི། ག་པར་ཡོད་རེད། ག་པར་ཡོད་རེད། སྐད་ཆེ་ཙམ་རྒྱབ་དང་། ཨོ་བོད། བོད། སུའི་ལུང་པ་རེད། ད་ལྟ་ང་ཚོ་བསྡད་ས་དེ་ང་ཚོའི་ལུང་པ་རེད་པས། ཞུས་ཙང་གི་མ་བྱེད་ཨ། སྣང་བ་དག་ནི་སོ་སོའི་ལུང་པ་ནང་བསྡད་བསམ། ང་ཚོ་དེ་གོང་ས་མཆོག་གི་བཀའ་དྲིན་ལ་བརྟེན་ནས་བཙན་བྱོལ་རྒྱ་གར་གཞུང་ཧ་ལས་པའི་བཀའ་དྲིན་ཆེན་པོ། ང་ཚོ་རྒྱ་མི་གི་གདུག་རྩུབ་བཏང་ནས་ང་ཚོ་གི་ལུང་པ་འཕྲོག་ང་ཚོ་བཙན་བྱོལ་ཡོང་དགོས་ཡ་དེ་ཨ་ནི་རྒྱ་གར་གྱིས་ཉར་བ་རེད་པ། ད་དེ་ང་ཚོ་ལུང་པ་གཉིས་པ་ནང་བཞིན་ང་ཚོ་བསྡད། ང་ཚོའི་ལུང་པ་དེ་རྒྱ་མི་གིས་བདག་པོ་བརྒྱབ། ང་ཚོ་གི་གཏེར་ཁ། ང་ཚོ་གི་དགོན་པ། ང་ཚོ་གི་འདྲ་མ་འདྲ་རྒྱུ་ནོར་ཚང་མ་ཁོ་ཚོ་གིས་མར་རྒྱ་ནག་ལ་མར་ཁྱེར་ཕྱིན། ཁོ་རང་ཚོ་ཕྱུག་པོ་ཆགས། ང་ཚོ་བོད་པ་ལ་དཀའ་ངལ་འདི་འདྲ་འཕྲད་བསྡད་པ། ཏོག་ཙམ་ཡར་འགྲོ་སོང་བཏང་ནས་ལྷ་ས་ཁྲ་ཁྲི་སིལ་སིལ་འདྲ་བཟོས། ཨ་ནི་རྒྱ་ནག་ནས་ཡར་ཚུར་ཡོང་ཡག་ལ། བོད་ལ་ཡོང་ཡག་ལ་ཨ་ནི་རི་ལི་བཟོས། ཡར་རྒྱས་བཏང་། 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 ཡར་རྒྱས་དེ་བོད་ཆས་སུས་བཏང་དགོས་པ་རེད། ཡར་རྒྱས་བཏང་ཡག་དངུལ་དེ་ང་ཚོའི་བོད་པའི་རེད་ད། བརྒྱ་ཆ་5་ཡང་། བརྒྱ་ཆ་95་ཁོ་རང་ཚོ་བེད་སྤྱོད་བཏང་། བརྒྱ་ཆ་5་བོད་སྒང་བཏང་། འདི་འཛམ་བུ་གླིང་ལ་ཡ་བསྟན་ཡག་ཨ་ནི་འགའ་ཤས་འགའ་ཤས་འཐོམས་ནས། ཨོ་ཧོ། རྒྱ་མི་གིས་ཡར་རྒྱས་ཞེ་པོ་བཏང་ཤག་ང་ཚོ་སྔས་མ་དེ་འདྲས་མེད་པ། 1959་སྔོན་ལ་འཛམ་བུ་གླིང་རྒྱལ་ཁབ་མང་པོ་སྟོབས་ཆེན་མ་རེད། སྟོབས་ཆེན་པོ་བོད་ནང་བཞིན་གནས་སྟངས་དེ་མ་རེད་ཟེར། ད་ལྟ་ནང་བཞིན་མ་རེད། གལ་སྲིད་ང་ཚོ་ང་ཚོའི་ལུང་པ་བསྡད་ཡིན་ན། ང་ཚོ་ཡང་སྟོབས་ཆེན་ཆགས་ཡ། ང་ཚོའི་སྟོབས་ཆེན་དེ་གཞན་དག་དང་འདྲ་གི་མ་རེད། ང་ཚོ་བོད་པའི་སྟོབས་དེ་དཔལ་འབྱོར་སྟོབས་ཆེ་བོ་མ་རེད། ང་ཚོ་ཆོས་དང་རིག་གཞུང་གང་ཅིའི་ཐད་ནས་ང་ཚོའི་སྟོབས་དེ་འགྲན་ཟླ་མེད་པའི་སྟོབས་དེ་རེད། ཁ་སང་ཕྱི་ཟླ་10་པ་རེད། ཕལ་ཆེར་10་པ་ཡིན་བསམ་དྲན་གྱི་འདུག་འཇར་མ་ནི་ལ་བཅར་བའི་སྐབས་ལ་ཨ་ནི། འགའ་ཤས་འགའ་ཤས་ཀྱིས་བོད་པའི་ལོ་རྒྱུས་ལོག་པ་དེ་འདྲས་རྒྱ་ནག་ལ་ཕྱིན་མགོ་འཁོར། ངས་བཤད་བསྡད་པ་དེ་ཚོ་ཏག་ཏག་མ་རེད། བོད་ཀྱི་གནས་སྟངས་འདི་རེད། འདི་རེད། འདི་རེད། ངས་ཞུ་ཡིན་པ། རྒྱ་མི་གིས་ཁྱབ་བསྒྲགས་རྫུན་མ་དེ་བོད་ལ་ཕྱིན་འདི་ཉན། ཡུ་ཊུབ་ནང་ལ་ཀློག་ཁྱོད་ཚོ་མཁས་དབང་ག་འདྲས་ཆགས་སོང་། བོད་པའི་ཨིན་ཇི་ནང་ Tibetan expert ག་འདྲས་ཆགས་སོང་ལབ། ཁྱོད་ཚོ་ fake propaganda, fake news, YouTube ལྟ་ནས་ Tibetan expert ཆགས་སོང་ངས། རྫུན་མ་རེད་ལབ། ཁྱེད་རང་ཚོའི་མདུན་དེ་ལངས་བསྡད་མཁན་དེ་བོད་ལ་སྐྱེས་རེད། སྐྱབས་བཅོལ་ཡུལ་ནས་ཚང་མ་མྱངས་པ། ཚང་མ་མཐོང་མཁན་མི་གཅིག་དེ་ལངས་བསྡད་མཁན་དེ་བཤད་བསྡད་པ་དེ་བརྒྱ་ཆ་100་བདེན་པ་བཤད་གི། ཨ་ནི་ཁོ་རང་ཚོ་ཉན་བསྡད་མཁན་ལ་ཁྱེད་རང་ཚོ་ང་ལ་ཡིད་ཆེས་བྱེད་གི། ཨ་ནི་རྫུན་མ་བཤད་བསྡད་མཁན་ལ་ཡིད་ཆེས་བྱེད་གི། དེ་བོད་པ་ཚང་མའི་ལས་འགན་རེད། ང་ཚོའི་གནས་སྟངས་དེ། ཁྱེད་རང་ཚོ་མཁྱེན་དགོས་པ་རེད། ཁྱེད་རང་ཚོ་ད་ལྟ་རྒྱ་གར་ལ་སྐྱེས། ཁྱེད་རང་ཚོ་ཕ་མ་ཡང་རྒྱ་གར་སྐྱེས་ཡིན་གྱི་རེད། ཁྱེད་རང་ཚོ་པཱ་ལགས་ཨ་མ་ལགས་ཡང་ང་མ་སྐྱེས་སྔོན་ནས་ག་ཚོད་རེད། རྒྱ་གར་ལ་སྐྱེས་གནང་ཡིན་གྱི་རེད། ཁོ་རང་ཚོ་མ་སྐྱེས་སྔོན་ནས་ང་དགེ་རྒན་བྱས་ཚར། ཏན་ཏན། ད་ང་ཚོའི་ལོ་རྒྱུས་ཆ་ཚང་མཐོང་། ང་ཚོའི་ལས་འགན་ག་རེ། ལོ་རྒྱུས་ར་སྤྲོད་བཏང་ཡག་དེ། ཁྱེད་རང་ཚོ་ཀླད་པའི་ནང་བླུག་ཡག་དེ། ང་ཚོའི་ལས་འགན་ཆགས་འདུག་ད། མཁྱེན་སོང་ཨ། དེ་ཙང་སྣང་བ་མ་བཏང་ཨ། ཞེ་པོ་ཅིག་རང་དབང་ཡིན་མདོག་མདོག་ཞེ་པོ་ཅིག་ཡར་རྒྱུག་མར་རྒྱུག་དང་ཞེ་པོ་ཅིག་ང་ཚོ་ལ་ཁྱེད་རང་ཚོ་མཇིང་པའི་སྒང་ནས་འགན་ཆེན་པོ་བྱོས་ད། བོད་པའི་ཕྲུ་གུ་སློབ་སྦྱོང་བྱས་ནས་ལྟོ་གོས་ཟ། དུག་ལོག་དབྱིངས་བསྟན། ལྟོ་གོས་ཟ་ཡག་གཅིག་པོ་མ་རེད་ད། བོད་པ་མི་རེ་ངོ་རེ། རྒྱ་ཆེ་མི་མང་བོད་ལ་མྱངས་བསྡད་མཁན་རྒྱ་མིའི་གདུག་རྩུབ་འོག་ལ་ཡོད་མཁན་དེ་ད། ཁོ་རང་ཚོ་ལ་ཡང་བསྐྱར་གསོ་དཀའ་ངལ་མ་ནས་འཐེན་ཡ། རྒྱལ་བ་རིན་པོ་ཆེ་བཀའ་བཞིན་སོགས་ལས་ཀ་བྱེད་ཡ་དེ་ང་ཚོ་མི་རེ་ངོ་རེ་གི་ལས་འགན་རེད། ང་ཚོ་སློབ་སྦྱོང་བྱེད་ཡ་དེ་ཁ་ལག་རག་ཡ་གཅིག་པོ་མ་རེད་ད། ལྟོ་གོས་དེ་འདྲ་གཅིག་པོ་མ་རེད་ད། འདི་ཁྱེད་རང་ཚོ་ཐུགས་ལ་བཞག་ཨ། སློབ་སྦྱོང་རག་སོང་ན་ང་འདི་བྱེད་དགོས་འདི་བྱེད་དགོས། ང་མོ་ཊ་ཉོ་དགོས། ང་སྦག་སྦག་ཉོ་དགོས། ང་ཁང་པ་ཉོ་དགོས། ང་དབྱིངས་བསྟན་དགོས་དྲན་ན། ཏག་ཏག་མཁྱེན་བསྡད། དམིགས་ཡུལ་དེ་ག་རེ་འཁྱེར་བ་ཟེར་ན། ང་སློབ་སྦྱོང་བྱས་ནས་རྒྱལ་བ་རིན་པོ་ཆེ་བཀའ་བཞིན་སོང་། ངའི་སྤྱི་ཚོགས་ལ་ཕན་པ་ལས་ཀ་བྱ་དགོས། དཀའ་ལས་རྒྱག་དགོས། རྒྱལ་བ་རིན་པོ་ཆེ་བཀའ་མ་འགལ་བ་ཅིག་ངས་བྱེད་ཐུབ་པ་བྱེད་དགོས། འདི་དམིགས་ཡུལ་འདི་འཁྱེར་ནས་ཁྱེད་རང་ཚོ་སློབ་སྦྱོང་བྱེད་དགོས་པ་རེད། མཁྱེན་སོང་ཨ། བོད་ཀྱི་སྐད་ཡིག་ཁང་མཉམ་དུ་ང་ཚོ་དེ་རྩིས་རིག་ཁང་། ད་ཤེས་རིག་གི་གཉིས་ཆ་དཔེ་སྟོན་སློབ་གྲྭར་མཐུན་རྐྱེན་སྦྱར་ནས་མ་འོངས་པ་ད་འདི་ཡག་པོ་བྱུང་སོང་ན་རིམ་པས་རིམ་པས་སློབ་གྲྭ་ཚང་མ་ལ་དེ་མཐུན་རྐྱེན་སྦྱར་ཐུབ་ཡག་དཔེ་སྟོན་སློབ་གྲྭ་དང་པོ་ཡིན་ད། དཔེ་སྟོན་སློབ་གྲྭ་ལ་ང་ཚོ་བྱ་བ། ད་འདི་ཁྱོད་ཚོ་བེད་སྤྱོད་ཡག་པོ་བཏང་། དངོས་གནས་དྲང་གནས་བོད་ཀྱི་སྐད་ཡིག་ཁང་དང་རྩིས་རིག་ཁང་འདི་གའི་ཕན་ཐོགས་ཤུགས་ཆེན་པོ་ཅིག་བྱུང་བ་ཅིག་བྱུང་ན། ང་ཚོ་སློབ་གྲྭ་གཞན་པ་ལ་ག་ལེ་ག་ལེ་ག་ལེ་བྱ་ཡག་གི་བྱ་ཐུབ་ཀྱི་རེད། ཤེས་རིག་ལས་ཁུངས་སྟོབས་ཆེ་དྲགས་ནས་བྱ་ཐུབ་པ་ཞུ་མེད་ད། ཕྱི་རྒྱལ་རོགས་ཚོགས་སུ་སླེབས་པ་འདྲ་བྱས་ན། རྒྱ་གར་གཞུང་ཡིན་ན། ཚང་མ་རྒྱལ་བ་རིན་པོ་ཆེ་གཅིག་མཇལ་ཏེ་ཤེས་རིག་ལས་ཁུངས་ཕེབས་པ། ཨ་ནི། ང་ཚོ་གང་ཞུ་བ་འདྲ་བྱས་ན་འགྲིག་གི་རེད། འགྲིག་གི་རེད། འགྲིག་གི་རེད། སངས་རྒྱས་ཁོང་གི་བཀའ་དྲིན་རེད་མ་གཏོགས་ང་ཚོ་ཞུ་སྟངས་མཁས་དྲགས་ནས། དགོངས་བཞེས་བཏང་ཤེས་པ་ཅིག་མ་རེད། གོང་ས་མཆོག་ཐུགས་རྗེ་བཀའ་དྲིན། འདི་ཁྱེད་རང་ཚོ་མ་བརྗེད་པ་གནང་ཨ། ད་བོད་ཀྱི་སྐད་ཡིག་ཁང་དང་རྩིས་རིག་ཁང་དེ་ སློབ་གྲྭ་གཞན་པ་ལ་སྦྱར་དགོས་ཀྱི་ན་ཁྱེད་རང་ཚོ་ཡག་པོ་བྱེད་དགོས་རེད། བྱེད་ཀྱི་བྱེད་ཀྱི་མེད། ཨོ། ཁྱེད་རང་ཚོ་ཡག་པོ་བྱས་ན་སློབ་གྲྭ་གཞན་པ་ལ་ང་ཚོ་སྦྱར་ཐུབ་ཀྱི་རེད་ཞུ་ཡ་ཡིན། དེ་གི་ངས་བོད་ལ་རྒྱ་མི་གི་ད་བཅའ་སྡོད་སློབ་གྲྭ་ནང་ས་ཡ་གཅིག་ཡོད་རེད། བོད་སྐད་རྒྱབ་ཆོག་ཡོད་མ་རེད། ཕ་མ་ཁྲིད་ལ་བཞག་ཡོད་མ་རེད། ད་རང་ལུགས་ནང་བཞིན་ལུགས་བཤད་པ་རེད། སློབ་སྦྱོང་སྤྲད་ཀྱི་ཡོད་བསམ་དྲན་གྱི་འདུག་གས། མིང་ཙམ་ཅིག་སྤྲད་ག་བྱེད་ཀྱི་ཡོད་རེད་མ་གཏོགས་ཞོགས་ཀས་སྔ་པོ་ནས་ང་རྒྱ་མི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 ་ལབ་སྟེ་སྤྱང་པོ། ང་ཚོ་གཞན་དོན་རྒྱུག་གི་ཡོད་པ་རེད་མ་རེད། བཅའ་སྡོད་སློབ་གྲྭའི་ཕྲུ་གུ་དེ་ཚོ་ཞོགས་ཀས་དང་པོ་བླ་མ་ལ་སྐྱབས་སུ་སངས་རྒྱས་སྐྱབས་སུ་ཡོད་མ་རེད་ད། ང་རྒྱ་མི་ང་རྒྱ་མི་ང་རྒྱ་མི། ཁ་ལག་ཡག་པོ་རག་ཡོད་རེད་པས། རག་ཡོད་མ་རེད། ལྟོས་མེད་ཀྱི་ཉེས་རྡུང་ཁུངས་དང་ལུང་མེད་པ། ཉེས་རྡུང་བཙན་གཡེམ་གདུག་རྩུབ། ང་ཚོ་བོད་པ་ཕྲུ་གུ་ས་ཡ་གཅིག་ལྷག་འདི་འདྲས་མྱངས་བསྡད་པ་དང་། དེ་ང་ཚོ་གང་བྱེད་འདུག་ཕྱི་རྒྱལ་ཡུལ་གྲུ་ཁག་ཕྱིན་པ་ཇ་པན་དང་ས་ཆ་མང་པོ་ལ་ལག་ཐལ་མོ་སྦྱར་ནས་ཁྲིམས་འཆར་ཅིག་བསྟན་དང་། ས་ཡ་གཅིག་རྒྱ་གར་སླེབས་ན་ང་ཚོར་མཐུན་རྐྱེན་ཡེས་རྒྱ་གར་གཞུང་གིས་གནང་ཞིག་ཡོད། རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ལ་ང་ཚོ་སློབ་གྲྭ་རྒྱག་ཚད་ཡོད། ང་ཚོ་སློབ་སྦྱོང་སྤྲད་ཐུབ་ཀྱི་ཡོད། ཁྲིམས་འཆར་བསྟན་རོགས་བྱེད། འཇར་མ་ནི་ལ་ཞུ་ཡིན། ཇ་པན་ལ། ཆི་པ་ཡུ་ནི་ཝར་སི་ཊི། ཊོ་ཀིའོ་ཡུ་ནི་ཝར་སི་ཊི། རའི་ཁྲིའུ་ཡུ་ནི་ཝར་སི་ཊི་ཚང་མ་ལ་ཞུ་ཡིན། ཕྱི་སྲིད་ལས་ཁུངས་ལ་བཅར། ལག་ཐལ་མོ་སྦྱར་ཞུ་བ་ཕུལ། ཁྲིམས་འཆར་བསྟན་ཏེ། ཕྲུ་གུ་དེ་ཚུར་ལེན་ཐུབ་ན་ང་ཚོ་མཐུན་རྐྱེན་སྦྱར་ཐུབ་ཡོད། རྡོག་རྡོག་ངས་ག་རེ་ཞུ་བ་རེད། ཕ་གིའི་གདུག་རྩུབ་དང་བཙན་གཡེམ་འོག་ལ་དོན་མེད་གཏོར་དགོས་པ། དོན་མེད་བཙན་གཡེམ་བྱེད་དགོས་པ་རེད། སུ་ལ་ལག་པ་འགྲོ་དགོས་རེད། ལབ་ཉན་མཁན་ཡོད་མ་རེད། ང་ཚོ་ཕྲུ་གུ་དེ་ཚོ་ཨིན་འདྲའི་མྱངས་བསྡད་པ་རེད། ཨ་ནི་ང་ཚོ་རང་དབང་རང་དབང་ལ་མཚམས་དང་ཚིགས་མེད་པ། སྒྲིག་འཛུགས་མ་ཁེགས། དགེ་རྒན་གྱིས་ཏོག་ཙམ་ལབ་དང་ལམ་སང་རླུང་བསྟན་ག་བྱེད། ཨོ་ཤེས་སྲིད་ཇུས་ནང་འདི་བཀའ་བཀྱོན་བཏང་ཆོག་གི་མ་རེད། ཤེས་སྲིད་ཇུས་ནང་ལ་འགྲིག་མེད་ལ་སྒྲིག་འཛུགས་བསླབ་ཆོག་པ་རེད་ད། ཤེས་སྲིད་ཇུས་ཁྱོད་ཚོ་འགྲིག་མེད་བྱེད་ཡག་རང་དབང་ཏན་ཏན་ཡོད་མ་རེད། དོན་མེད་ཀྱི་ཉེས་རྡུང་བཏང་ཆོག་པ་མ་རེད་མ་གཏོགས་སྒྲིག་འཛུགས་འཁྱེར་དགོས་པ་རེད། དགེ་རྒན་གྱི་ལས་འགན་རེད། ཁྱེད་རང་ཚོ་འགྲིག་མེད་བྱས་ན། སློབ་ཕྲུག་ཕྲུ་གུ་འགའ་ཤས་ཡོད་རེད། རྒན་ལགས་ཀྱིས་རྟག་པར་ང་ལ་བཀའ་བཀྱོན་བཏང་འདུག་ཁོ་ལ་བཀའ་བཀྱོན་བཏང་གི་མི་འདུག་རེད་མ་རེད། ལབ་གི་ཡོད་པ། བདེན་པ་རེད་མ་རེད། ཕྲུ་གུ་ཡག་པོ་བྱེད་མཁན་དེ་ལ་བཀའ་བཀྱོན་གང་བྱེད་ཤེས་ཤེས་ག་ཅིན་བཏང་དགོས་རེད། ང་རང་བཏང་འདུག་ང་རང་བཏང་གི་འདུག་ལབ་ན། སོ་སོ་སྒྲིག་འཛུགས་འགལ་མཁན་ལས་ཀ་བྱེད་ཀྱི་ཡོད་པ་ང་ཡིན་ཟེར་ནས་ངོ་སྤྲོད་བཏང་དགོས་ཧ་གོ་ན། རེད་མ་རེད། འདི་ཁྱེད་རང་ཚོ་ཐུགས་ལ་བཞག་ཨ། དོན་མེད་དགེ་རྒན་གྱིས་རྡུང་ཆོག་གི་མ་རེད་མ་གཏོགས་སྒྲིག་འཛུགས་ལ་འཁྱེར་མ་དགོས་རང་དབང་འཁྱེར་ཡོད་མ་རེད་ད། དེ་ཡིན་ཙང་འདི་ཁྱེད་རང་ཚོ་དགོངས་པ་བཞེས་ཨ། ད་གོང་ས་མཆོག་བཀའ་དྲིན་ལ་ང་ཚོ་སློབ་གྲྭ་ཡོད་རེད། གཞིས་ཆགས་ཡོད་རེད། དགོན་སྡེ་ཁག་ཡོད་རེད། ཕྱི་རྒྱལ་ཡུལ་གྲུ་ཁག་ག་པར་ཕྱིན་པ་དེ་དང་ཊི་བེ་ཊན་ཡིན་ལབ་ན། ཨ་ནི་བསྡད་ས་རེད་བ། ངས་གོ་ཡག་བྱས་ན་བོད་པ་མིན་པ་དེ་ཚོ་ཡང་ད་མང་པོ་མིང་བསྟན་མ་དགོས་བྱས། ང་ཚོ་གདོང་འདྲ་པོ་འདྲ་པོ་སྣ་ཁུང་ལེབ་ལེབ་མིག་ཆུང་ཆུང་བོད་པ་ཡིན་ལབ་ནས་སྐྱབས་བཅོལ་རག་དེ་ངས་ཁེངས་འདུག་ག་ཅི་རེད་བ་རེད། གོང་ས་མཆོག་གི་ཐུགས་རྗེ་བཀའ་དྲིན། གོང་ས་མཆོག་ཐུགས་རྗེ་བཀའ་དྲིན། མཁྱེན་སོང་ང་། གཞན་པ་ཕར་བཞག་ད་ང་འདྲ་པོ་ཡིན་ན་ཆུང་དུས་ནས་གཞིས་ཆགས་ཀྱི་གཞིས་ཆགས་མི་ཚོ་དཀའ་ལས་བརྒྱབ་པ། དགོན་སྡེ་ཁག་དཀའ་ལས་བརྒྱབ་པ། དགོན་སྡེ་ཁག་ལ་ཆ་བཞག་པ་འདྲ་བྱས་ན་དངོས་གནས་དྲང་གནས་གནས་སྟངས་ཧ་ལས་པ་སྐྱོ་བོ། གྲྭ་ཚང་གཅིག་ནང་ལ། ད་ད་གིན་ངས་ལབ་སོང་ག་ང་ཆུ་ཚོད་1་བཤད་ཡ་ཡིན། ཉན་ཨ། དཔེ་སྟོན་སློབ་གྲྭ། དགོན་སྡེ་ཁག་ལ་ཡིན་ན། ཁང་ཚན་གཅིག་ནང་ལ་སྐུ་ཞབས་10་ཡིན་ན། དེའི་སྐབས་དེ་ལྟོ་དོད་ཕུལ་དགོས་ད། ཁྱེད་ཚོ་གྱེན་ལ་ཚུགས་མཁན་གཅིག་མ་རེད། དགུང་ལོ་གཞོན་གཞོན་ཤ་སྟག་རེད་སོང་ང་། ཁང་ཚན་གཅིག་ནང་སྐུ་ཞབས་10་ཡིན་ན། ལྟོ་དོད་སྤྲད་དགོས་དུས་སྐུ་ཞབས་བཞི་གིས་ལྟོ་དོད་དེ་སྤྲད། སྐུ་ཞབས་ལྔ་གི་ཞལ་ལག་དེ་རག་སོང་། སྐུ་ཞབས་10་གིས་མཆོད་དགོས་ད། དེ་དང་དེ་བཞིན་པོ་སྐུ་ལས་ག་ཚད། ད་ལྟ་དགོན་སྡེ་ཁག་ཕྱི་རྒྱལ་ཡུལ་གྲུ་ཁག་གི་སྐུ་མདུན་གྱི་བཀའ་དྲིན་ལ་བརྟེན་ནས་སངས་རྒྱས་ནང་པ་མཆོད་མཁན་ཚང་མ་ལ་གུས་བརྩི་བྱེད་ཡ་དེ་སྐུ་མདུན་གྱི་ན་བཟའ་དེ་མཆོད་ཙང་གི་ཨ་ནི་འདི་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ཏེ། ད་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡོད་རེད། ད་ག་ལ་གང་འཚམ་རང་ཁ་རང་གསོ་ཆགས་པ་རེད། ཨ་ནི་ད་རང་མགོ་ཐོན་སོང་བསམ། ང་རང་ཚོ་མི་མང་དཀྱུས་མ་ཡིན་ན་རེད། ད་ཞེ་པོ་ཅིག་ཁང་པ་ཡོད། མོ་ཊ་ཡོད། དུག་ལོག་འདྲ་མི་འདྲ་ཡོད། ཁ་ལག་ཞིམ་ནི་ཞིམ་ཚད་ག་རེ་ཟ་དགོས་ན་ག་རེ་ཟ་དགོས་ན། ག་རེ་ཞིམ་པོ་ཡོད་ན་ག་རེ་ཞིམ་པོ་ཡོད་ན། ང་ཚོ་གང་འདི་འདྲ་ཡོད་མ་འདྲ་ད་བྱུང་སྟེ། དཔེ་བཀའ་དྲིན་ཆེན་པོ་རེད། ད་སྣང་བ་དག་ནས། ང་ཚོ་རང་ཁ་རང་གསོ་ཡིན། སྤུ་གུ་ཆུང་ཆུང་ཅིག་ཕ་མས་གསོ་ནས། སྤུ་གུ་དེ་འཚར་ལོངས་ཚར་ནས་སློབ་སྦྱོང་ཐོན་ནས་ལས་ཀ་བྱས། གསོལ་ཕོགས་རག་སོང་། ད་ང་རང་ཁ་རང་གསོ་ཡིན། ང་འཇོན་པོ་ཡིན། ཕ་མ་སྡུག་རུས་བཏང་ཡིན་པས། བཏང་ཡིན་པས། ཨ་ནི། ཕ་མ་བཀའ་དྲིན་ཅན། རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ལ། དེ་དང་དེ་བཞིན་པའི་དགོན་སྡེ་ཁག་རེད། དེ་དང་དེ་བཞིན་པ་ཚང་མ་རེད། རང་ཁ་རང་གསོ། ད་ལྟ་ང་ཚོ་རང་ཁ་རང་གསོ་ཆགས་ཡིན་ན། རང་ཁ་རང་གསོ་ཆགས་ཐུབ་ཡ་བཟོ་མཁན་དེ་རྒྱལ་བ་རིན་པོ་ཆེ་གི་བཀའ་དྲིན་ཉག་གཅིག་རེད། འདི་སྣང་བ་དག་ནི་སྣང་བ་དག་ནི་གཡས་གཡོན་ག་པར་བལྟས་པ་འདྲ་བྱས་ན་སྣང་བ་དག་པ་མཐོང་བ་འདྲ་དངོས་གནས་སེམས་པ་སྐྱོ་བ་རེད། དངོས་གནས། འདི་ཁྱེད་རང་ཚོ་མ་དག་ཨ། དཔེ་སྟོན་སློབ་གྲྭ་སློབ་ཕྲུག་མ་འདྲ་འདྲ་ཅིག་ངས་སྔོན་མ་ལབ་སོང་ག་དཔེ་སྟོན་སློབ་གྲྭ་ཚན་དེ་མ་འདྲ་འདྲ་ཅིག་རྣམ་འགྱུར་མ་འདྲ་འདྲ་ཅིག་སྐད་བཤད་སྟངས་མ་འདྲ་འདྲ་ཅིག་ཐ་ན་འགྲོ་སྟངས་ཡིན་དུས་མ་འདྲ་འདྲ་ཅིག་མ་འོངས་པ་ཞབས་ཕྱི་ཞུ་ན་མ་འདྲ་འདྲ་ཅིག་གོ་ད། ངའི་བོད་སྐད་དེ་ཁྱེད་རང་ཚོ་མགོ་ཚོས་འདུག་གས། ཨོ། ཚོར་ན་སེམས་ལ་བཞག་ངས་སེམས་ལ་བཞག་ཨ། ད། ད་སློབ་སྦྱོང་ཤེས་ཡོན་རྒྱལ་བ་རིན་པོ་ཆེ་བཀའ་དྲིན་ཤེས་ཡོན་རག་སློབ་སྦྱོང་ཐད། ད་ངའི་འདུག་སྟེར་བ། རྒྱལ་བ་རིན་པོ་ཆེ་བཀའ་དྲིན་ཤེས་ཡོན་རག་ཤེས་རིག་ལས་ཁུངས་ཀྱི་སློབ་ཡོན་སྤྲད། སློབ་སྦྱོང་ག་རེ་གང་འཚམ་ཆགས་ཏེ་སོ་སོ་སོ་ཧོན་ཐོག་ནས། ང་དེ་བོད་ཡིག་མཁས་པ། ང་དབྱིན་ཇི་མཁས་པ། ང་མཁས་པ་ཡིན་ཟེར་དཔེ་ར་ཚེ། དེབ་གཅིག་བྲིས་ནས་ང་མཁས་དབང་ཡིན། མཁས་དབང་མ་རེད་ད། ད་ང་དེ་རིང་ཁྱེད་ཚོ་རབ་འདྲ་ད་ག་མཁས་པ་སྟོང་ཕྲག་སྟོང་ཕྲག་ཁྲི་ཕྲག་མང་པོའི་དཀྱིལ་ནས་རྩེ་ཕུད་དེ་མཁས་དབང་རེད། ཐེངས་མ་གཅིག་སྦེལ་ཀོབ་ཡིན་པས་ངོ་སྤྲོད་བཏང་དགོས། མེ་ཌམ་ཐར་ལམ་མཁས་དབང་ཡིན་ན་སྐུ་མཚམས་བཞག་ལེན་པས་ག་རེ་མཁས་དབང་ལེན་པས་ཕྱི་ཐན་བྱེད། ང་འབུམ་ རམས་པ་ཡང་མ་རེད། མཁས་དབང་དེ་ཕར་བཞག་ང་དགེ་རྒན་ཐེབས་ཆག་ཅིག་ཧུར་ཐག་འབད་ཐག་བཏང་བསྡད་མཁན་དགེ་རྒན་ཅིག་ཡིན། མ་གཏོགས་མཁས་དབང་མིན། ད་དེང་སང་སྣང་བ་དག་ནས་སོ་སོ་མཁས་དབང་ལབ་ཡག་ལ་དགའ་དྲགས་འདུག་ཨ། གཞུག་མ་ཁྱེད་རང་ཚོ་འདི་འདྲ་མ་བྱེད་ཨ། དེབ་གཅིག་བྲིས་ནས་མཁས་དབང་ཡིན་མ་གསུང་ཨ། ང་ལས་ལྷག་ག་བོད་ཡིག་མེད། ང་ལས་ལྷག་ག་དབྱིན་ཇི་མེད། ང་ཞེ་པོ་ཅིག་ཡིན། མི་ཚོ་གད་མོ་ཤོར་རེད། དཔེ་སྟོན་སློབ་གྲྭ་འདི་འདྲ་བྱེད་ཡ་ཡོད་མ་རེད་ད། ཁྱོད་ཚོ་མ་འདྲ་འདྲ་ཞིག་དགོས་རེད་པ། མཁྱེན་སོང་ང་། འདི་གཅིག་སེམས་པའི་ནང་བཞག་ཨ། སློབ་སྦྱོང་བྱས་པའི་སྐབས་ལ་དགའ་པོའི་ངང་ནས་སྦྱངས་དང་། ཁྲལ་ཡིན་པའི་བཟོ་འདྲ་མ་སྦྱང་ཨ། ག་འདྲས་སྦྱང་དགོས་རེད། དགའ་པོའི་ངང་ནས་སྐྱིད་སྣང་བྱས་ནས། དགེ་རྒན་གྱིས་སྐྱིད་སྣང་བྱས་ནས་བསླབ་དགོས་རེད། ཕྲུ་གུ་གིས་དགའ་པོའི་ངང་ནས། དེ་རིང་ང་འདི་བྱས། དེ་འདྲ་ཚིག་མང་ང་ཤེས། འདི་སྔོན་མ་ཞོགས་ཀས་ཤེས་མེད། ད་ལྟ་ཤེས་སོང་། རྒན་ལགས་ཀྱིས་ཞལ་ནས་ག་འདྲས་འདོན་གྱི་འདུག་ཏོག་ཏོག་མེག་ནེཊ་གིས་འཇུས་པ་ནང་བཞིན་འཇུས་སྦྱང་དགོས་རེད། མཁྱེན་སོང་ང་། ད་ངུ་འགྲོ་བྱེད་གདོང་གློད། ད་ལྟ་ཁ་ཤས་འདུག་ང་ཉན་བསྡད་མཁན། གདོང་གློད་འཛིན་གྲྭ་དང་དེ་ཤེས་ཀྱི་མ་རེད། དགའ་པོའི་ངང་སྦྱངས་དང་། དགའ་པོའི་ངང་སྦྱངས་ན་དཔེ་ལས་སླ་པོ་ཤེས་ཀྱི་རེད། དགའ་པོའི་ངང་སྦྱངས་པ་དེ་བརྗེད་ཡ་ཡོད་མ་རེད། ཤེས་སོང་ང་། ཁྲལ་ཡིན་པའི་བཟོ་འདྲ་སྦྱངས་དང་ཤེས་ཡ་ཡོད་མ་རེད། དེ་ཤེས་པོ་དེ་ཡང་བརྗེད་ཆོག་ཆོག་རེད། དེ་གནད་འགག་རེད། ཁྱེད་རང་ཚོ་མང་པོ་ཅིག་གིས་ཉམས་མྱོང་ལ་གཞི་བཞག་ནས་ཞུས་པ་འདྲ་བྱས་ན། འགའ་ཤས་བོད་ཡིག་སྐྱོ་པོ། འགའ་ཤས་ཨང་རྩིས་སྐྱོ་པོ། འགའ་ཤས་དབྱིན་ཇི་སྐྱོ་པོ། སོ་སོ་སྐྱོན་བཏགས་མ་རེད་ད། རྒན་ལགས་དེ་དབྱིན་ཇི་དགེ་རྒན་དེ་ཡག་པོ་ཅི་ཡང་མི་འདུག་ང་དབྱིན་ཇི་ཡག་པོ་ཤེས་འདུག་ཨང་རྩིས་རྒན་ལགས་དེ་ཡག་པོ་བསླབ་མི་འདུག་ང་ཨང་རྩིས་སྐྱོ་པོ་ཡིན། རྒན་ལགས་ཡ་ལ་ཚང་མ་རྒན་ལགས། དེང་སང་ཀོ་ལེཇ་འགྲོ་དེ་ངས་སློབ་ཕྲུག་འགའ་ཤས་གཟིགས་སྐོར་ས་ངས་ང་ཚོ་ཨམ་ཅོག་བཏང་བདེ་བར་ཤེས་རིག་ལས་ཁུངས། ང་དབྱིན་ཇི་སྐྱོ་པོ་ཞེ་དྲག་ཡག་པོ་མེད། སྔོན་མ་དགེ་རྒན་གཅིག་གཅིག་ཉག་ཉག་སྤོ་མོ་ཡག་པོ་བསླབ་མ་སོང་། ཡ་ལ་དགེ་རྒན་གཅིག་པོ་ལ་རེད་པས། སྦྱང་མཁན་དང་བསླབ་མཁན་གཉིས་ཆ་གིས་འགན་མ་ཁུར་བ་རེད་མ་གཏོགས་དགེ་རྒན་གཅིག་པོ་ཡ་ལ་སྤྲད་ཡ་ཡོད་མ་རེད། དགེ་རྒན་གྱིས་སློབ་ཕྲུག་གཅིག་པོ་ལ་ཡ་ལ་སྤྲད་ཡ་ཡོད་མ་རེད། དབྱིན་ཇི་དང་དུ་two way traffic། བསླབ་མཁན་དེ་ཡང་དགའ་པོའི་ངང་ནས་བསླབ། སྦྱང་མཁན་དེ་ཡང་དགའ་པོའི་ངང་ནས་སྦྱངས་ན་དཀའ་ངལ་འཕྲད་ཀྱི་མ་རེད། ཡག་པོ་ཤེས་ཀྱི་རེད། འདི་ཁྱེད་རང་ཚོ་ཐུགས་ལ་བཞག་ཨ། ངས་གང་ལབ་སོང་། དགའ་པོའི་ངང་ནས་སྦྱང་དགོས་རེད། ངུ་འགྲོ་ཅན་སྦྱང་དགོས་རེད། ཨོ། དགའ་པོའི་ངང་ནས་མ་ཤེས་ན་རྒན་ལགས་གཅིག་པོ་ཡ་ལ་མ་སྤྲད་ཨ། ཁྱེད་རང་ཚོ་ཡག་པོ་མ་ཉན་པའི་རྟགས་རེད་ཙང་དེ། དེ་ཙང་། ད་ཁྱེད་རང་ཚོ་འགའ་ཤས་ག་རེ་རེད་ཟེར་ན། འགའ་ཤས་ག་རེ་ཟེར་མིག་ཞེ་པོ་མཐོ་པོ་སེམས། ཕ་མ་རྒན་འདི་བྱེད་དགོས་འདི་བྱེད་དགོས་འདི་བྱེད་དགོས། སོ་སོའི་དམིགས་ཡུལ་མཐོ་པོ། སོ་སོ་གི་ནུས་པ་དེར་ལྟ་ནས་དམིགས་ཡུལ་སེམས། མཁྱེན་སོང་ང་། སོ་སོ་གི་ནུས་པ་ལ་དཔག་པའི་དམིགས་ཡུལ་སེམས་ན་སེམས་ཁམས་འཁྲུག་གི་མ་རེད། ཨིན་ཇི་དང་depression་ནང་འགྲོ་གི་མ་རེད། སོ་སོ་གི་ནུས་པ་ལས་ལྷག་ག་ཅིག་གཉིད་ལམ་བཏང་། འདི་མ་འགྲུབ། སེམས་ཁམས་རིག་པ་འཁྲུག་ཨ་ནི་སེམས་མ་སྐྱིད་པ་ཆགས། Mental case། ད་ག་ཅི་བར་ཁྱེད་རང་ཚོ་ནུས་པ་ལ་དཔག་པ་ག་ཅི་བ་རེད། དམིགས་ཡུལ་སེམས་དགོས་རེད། ཤེས་སོང་ང་། དེ་གཅིག་སེམས་ལ་བཞག་འཛིན་གྲྭའི་ནང་ལྟ་ད་དེང་སང་གི་སྔོན་མ་ཡིན་ན་དགེ་རྒན་གྱིས་ཕྲུ་གུ་གཅིག་ལ་བསླབ་གཅིག་ལ་ཡིག་གཟུགས་བསླབ་གཅིག་ལ་གཅིག་ད་དེང་སང་ཨེ་འདྲ་མ་རེད་པ། དེང་སང་འཛིན་གྲྭ་གཅིག་ནང་ཕྲུ་གུ་20་ཡིན་ན། རྒན་ལགས་ཀྱིས་བཀྲ་ཤིས་ལ་ཡག་ག་བསླབ། བསོད་ནམས་ལ་སྡུག་ག་བསླབ་བྱེད་འདུག་གས། འདི་ཡོད་རེད་པས། རྒན་ལགས་བསླབ་པའི་སྐབས་ལ་ཕྲུ་གུ་20་ཡིན་ན། གཅིག་པ་གཅིག་རྐྱང་བསླབ་ཡོད་མ་རེད། རེད་མ་རེད། སོ་སོ་ཡག་པོ་མ་ཉན། སོ་སོ་ཨང་ཀི་མ་རག་དགེ་རྒན་ལ་ཁ་བཏང་། དགེ་རྒན་ལ་ཁ་བཏང་། དགེ་རྒན་ལ་མིག་ལོག་སྤྲད་ན་མིག་ཀྱོག་ཀྱོག་ཆགས་ཀྱི་རེད། ཁ་བཏང་ན་བསོད་ནམས་ཉམས་ཀྱི་རེད། འདི་འདྲ་ཁྱེད་མ་བྱེད་ཨ། དགེ་རྒན་ལ་སྙིང་ཐག་པ་ནས་གུས་བརྩི་བྱས་ན། ཨ་ནི་ཁྱེད་རང་ཚོ་ཡང་བསོད་ནམས་བསགས་འགྲོ་གི་རེད་ཞུ་ཡ་ཡིན། ད་སྔོན་མ་ག་བྱས་པ་རེད། ངས་སྒྲུང་བཤད་པ་ལ་ནི་སྐྱིད་པ་ཆེ་གི་རེད་པ། ཁྱེད་ཚོ་རེད་མ་རེད། འདུག་ཨ། སྔོན་མ་དེང་སང་གི་སྲིད་སྐྱོང་དང་སྤྱི་འཐུས་དང་འོས་ཤོག་བླུགས་བསྡད་ཀྱི་འདུག་ཨ། འདུག་མི་འདུག་འགའ་ཞིག་ང་ལ་འོས་བླུགས་དང་ངས་འདི་བྱེད་དགོས་འདི་བྱེད་དགོས་འདི་བྱེད་དགོས་ལབ་འདུག་ཨ། མཚམས་རེ་སོ་སོ་མ་ལངས་ན་མི་གིས་འོས་བླུགས་པོ། སྐབས་གཅིག་ལ་ཨ་ནི་ངའི་སློབ་ཕྲུག་མང་པོ་ཅིག་ཕ་མ་ཆགས་བསྡད་ཀྱི་འདུག་ང་འོས་ཤོག་བླུག་ག་བྱས་འདུག་ཨ། དབུས་གཙང་ནང་། ང་ཕྱིན་བྱེད་ཀྱི་མེད། ཡ་འོས་བསྡུ་ལས་ཁང་ཡི་གེ་བཏང་ནས། ཨ་མ། བཀའ་བཀྱོན་ལ་དཔེ་སྲིད་མ་རེད་མེ་ཌམ། ང་ཚོའི་རེ་བ་ཆེ། ཁྱེད་རང་དགོངས་པ་ཞུས་ཚར་འདུག་ཨང་ཟེར། གང་གསུང་གི་ཞུ་ཡིན། འདི་བྱེད་ས་དེ་ཕལ་ཆེར་མོན་གྷོ་དེ་ཡིན་བསམ་དྲན་གྱི་འདུག་ང་ལ་བཀའ་བཀྱོན་ད་ག་བ་མ་ད། ཁྱེད་རང་དགོངས་པ་ཞུས་ཚར་འདུག་ཨ། ང་ཚོས་ཁྱེད་རང་རེ་བ་ཞེ་པོ་བྱེད། ངས་དེའི་སྐབས་དེ་མོན་གྷོ་གི་ཚོགས་ཁང་ནང་རང་རེད། ངས་དེའི་སྐབས་དེ་ག་རེ་ལབ་ཡིན། ང་རང་འདུག་བལྟས་ན། ང་སྤྱི་འཐུས་བྱས་པ་ལ་དེ་སློབ་གྲྭའི་ནང་འཛུལ་ལས་ཀ་བྱས་ནས་སྤུ་གུ་དེ་བཟོ་ལྟ་བཟོ་ན་ང་དེ་མྱུར་ཆེ་དང་ང་རང་གི་ནུས་པ་དེ་འདི་ལ་ཡག་འདུག་བསམ་དྲན་གྱི་འདུག་ང་མི་གཅིག་སྤྱི་འཐུས་བྱས་པ་ལས་ངའི་སློབ་གྲྭའི་ནང་སྤུ་གུ་བཟོ་ལྟ་བཟོ་ན་ང་ཧ་གོ། ཉི་མ་གཅིག་ངའི་སྤུ་གུ་སྤྱི་འཐུས་ཆགས་ཀྱི་རེད། སྲིད་སྐྱོང་ཆགས་ཀྱི་རེད། ངས་ད་འུར་བཤད་ཡིན་པ། སྲིད་སྐྱོང་ཆགས་སྲིད་ཀྱི་རེད། ཁ་འདི་འདྲས་དེང་སོང་། ད་འུར་ཟེར་ན་ཁ་མཚམས་རེ་ཤོར་གི་ཡོད་པ། ད་ལྟ་ང་བསམ་བཏང་སྟེ་དངོས་གནས་དྲང་གནས་སྲིད་སྐྱོང་འཛིན་གྲྭ་དྲུག་པ་ནས་ངས་11་12་བར་དུ་ངས་བསླབས་རེད། ཁོ་རང་སྣབས་དུས་ཆེ་མ་ཤེས་དུས་ངས་ཁོ་རང་དགེ་རྒན་རེད། དེ་ཚོ་སྤྱི་འཐུས་ནང་གཅིག་གཉིས་ངས། ཨ་ཙི་མོན་གྷོ་ཚོགས་ཁང་ནང་ངས་འབོར་ཤོག་བཤད་ཁ་ཅིག་ཡིན་དུས། དེ་བདེན་པོ་ཆགས་རེད་པ། རེད་མ་རེད། ཨ་ནི་སྤྱི་འཐུས་བྱས་ན་ང་གཅིག་སྤྱི་འཐུས་བྱས་བསྡད་པ་རེད། ང་སློབ་གྲྭ་ནང་སྤུ་གུ་ཕུར་ཚ་བཏང་བ་ལ་བརྟེན་ནས་ཨ་ནི་མང་པོ་ཅིག་བཟོ་ལྟ་བཟོ་ཡ་རག་པ་རེད་པ། མཁྱེན་སོང་ཨ། ད་འདི་ལབ་སྟེ་མ་འོངས་པ་ཁྱེད་རང་ཚོ། ལེགས་བཤད་ལགས་དང་བསྟན་འཛིན་ཆོས་ལྡན་ལགས་ད་ག་ནང་བཞིན་རྒན་ལགས་རྣམ་པ་ལྷན་རྒྱས་ཀྱིས་ད་ཁོང་ཚོ་བཟོ་ལྟ་བཟོ་བཟོ་ལྟ་བཟོ་གི་རེད་པ། ལོ་10་15་རྗེས་ལ་ཁྱེད་རང་ཚོ་འགའ་ཞིག་བཀའ་བློན་བྱེད་ཀྱི་རེད། འགའ་ཞིག་ཚོགས་གཙོ་བྱེད་ཀྱི་རེད། འགའ་ཞིག་སྤྱི་འཐུས་བྱེད་ཀྱི་རེད། རེད་མ་རེད། རེད་པ། ཨོ་འདིའི་བྱས་པའི་སྐབས་ལ་ཁྱོད་ཚོ་ཡག་པོ་བྱེད་དགོས་ད། དཔེ་སྟོན་སློབ་གྲྭ་ཞབས་འདྲེན་མ་ཞུ་ཨ། ཨ་ནི་ཁྱེད་ཚོ་ཚོགས་གཙོ་ཚོགས་གཞོན་སྤྱི་འཐུས་བཀའ་བློན་སྲིད་སྐྱོང་ཆགས་བསྡད་དེ་རྒན་ལགས་ཚོ། འདི་ངའི་བསླབ་ཡིན། འདི་ངའི་དཔེ་སྟོན་སློབ་གྲྭའི་སློབ་ཕྲུག་རེད། ཁྱེད་ཚོ་ཕ་མ། ཨ་ནི་ཁྱེད་ཚོ་སློབ་སྤྱི་དང་དགེ་ཆེ། དགེ་རྒན་དེ་ཚོ་ཁྱེད་ཚོ་དགའ་ས་རེད་པ། དགའ་ས་མ་རེད། དགའ་ས་རེད་པ། དཔེ་དགའ་གི་རེད། དངོས་གནས་དྲང་གནས་དགེ་རྒན་ཟེར་མཁན་དེ་འདྲ་རེད། སྤུ་གུ་ཡག་པོ་ཆགས་རེད་པ། ཕ་མ་དང་དགེ་རྒན་གཅིག་རེད། སོ་སོ་སྤུ་གུ་ཡག་པོ་ཆགས་དེ་དེ་སློབ་ཕྲུག་དཔེ་སྐྱིད་སྣང་ཡོད་རེད། འདི་གཞན་པ་ལ་ཡོད་མ་རེད་ད། འདི་དགེ་རྒན་ལ་ཡོད་རེད། མཁྱེན་སོང་ང་། འཇར་མ་ནི་ལ་ཁ་སང་སློབ་གྲྭ་ཆེན་པོ་ཅིག་ཆགས་པ་རེད། སྤྱི་ཟླ་11ལ། སྤྱི་ཟླ་11རེད་ད་ག་11ཡིན་པས་ད། སློབ་གྲྭ་ཆེན་པོ་ཅིག་ཆགས་པའི་སྐབས་ལ། སྤྱི་ཟླ་10པ་རེད་11རེད། 2025། སློབ་གྲྭ་ཆེན་པོ་རེད། དཔེ་ཆེན་པོ་རེད། ཕལ་ཆེར་ཡེ་ཤུ་གི་ལྷ་ཁང་ཆེན་པོ་ཅིག་གི་འཁྲིས་དེ་ཡེ་ཤུ་གི་སློབ་གྲྭ་ཞིག་འདུག་ཕ་གི་ ལྷ་ཁང་དེར་བཅར་བ་ག་ལ་གོང་ས་སྐྱབས་མགོན་ཆེན་པོ་ཕ་གི་སྔས་མ་ཕེབས་འདུག་ཨ། ཨ་ནི་གོང་ས་སྐྱབས་མགོན་ཆེན་པོ་གི་ཞབས་ཕྱག་འདི་གང་བཞུགས་རེད། འདི་རེད། དེ་ང་ཚོ་ངོ་སྤྲོད་བཏང་སོང་། ཡེ་ཤུ་གི་བླ་ཆེན་ཆེན་པོ་གཅིག་ང་ཚོ་སློབ་གྲྭར་བཅས་ཕྱིན་པས། འཛིན་གྲྭ་གཅིག་ནང་འཛུལ་བའི་སྐབས་ལ་སློབ་སྤྱི་དང་ང་ཚོ་ཚང་མ་འཛུལ་ཡོད་ཙང་། སློབ་ཕྲུག་གཅིག་གཉིས་ཤིག་ལས་ཡོད་མ་རེད། ངས་སློབ་ཕྲུག་གཅིག་གཉིས་ལས་མི་འདུག་ང་ཚོ་ཚང་མ་འཛིན་གྲྭ་ནང་འཛུལ་རེད། ང་ཚོ་སྒུག་བསྡད་ཡིན་པ། གཅིག་གཞུག་གུ་གཅིག་གཅིག་གཞུག་གུ་གཅིག་རྒྱུགས་ཤར་སླེབས་ནས་འཛིན་གྲྭ་ནང་འཛུལ་སོང་། ཡར་ཡོང་ཆོག་ག་ཅེས་ཡར་ལབ་མཁན་མི་འདུག་ཡ་མེད་རེད་ཤག་འཛུལ་འཛུལ་མཉམ་གཅིག་བསྡད་སོང་། ཨ་ནི། སྐད་བཤད་འོར་བ་སྤུ་གུ་དེ་ཚོ་ལ་སྐད་བཤད་ཐེངས་དེ་ཡོང་། ཨ་ནི་དྲི་བ་བཏང་ཐེངས་ཡར་ལངས་མཁན་མི་འདུག་མཉམ་བྱས་ནས་འདུག་སེ་དྲི་བ་བཏང་སོང་། ཨ་ནི་ལན་རྒྱག་པར་བ་མེད། ཡར་ལངས་ཁྱེད་ཚོ་ལབ་པ་ནང་བཞིན་ང་ཚོ་ཕ་གི་ལབ་ཡ་ཡོད་མ་རེད་བ། ལན་རྒྱབ་ལན་རྒྱབ། དེ་རྗེས་ལ་ཁྱེད་ཚོ་ང་ལྟ་ན་ང་ཌི་པི་རེ་ཤན་ནང་ཕྱིན་པའི་མེན་ཊལ་པོ་རོབ་ལེམ་ཡོད་པ་འདྲ་མཐོང་གི་འདུག་ངས་ལབ་པའི་ཀྱག་ཀྱག་ཅིག་ད་ང་ཚོ་དགེ་རྒན་ཟེར་མཁན་དེ་འདྲ་རེད། ལབ་རྒྱག་ཅིག་རེད། ང་མེན་ཊལ་ཀེ་སི་ཌི་པི་རེ་ཤན་ཕྱིན་པའི་མི་འདྲ་མཐོང་གི་འདུག་ངས་ལབ་པའི་མི་འདུག་ས། ངས་སྒྲུང་ཅིག་བཤད་ན། བོད་རྒྱ་མི་གི་ང་ཚོ་རྒྱ་མི་གི་བོད་པ་ལ་སྡུག་པོ་བཏང་སྟངས་སྒྲུང་བཤད་ན། ཁྱོད་ཚོ་ད་དུང་གད་མོ་ཚད་ཚད་ཆོབ་བསྐུས་ནས་ལངས་བསྡད་ཤག་ཧོན་ཐུག་རེད། ངའི་སྒྲུང་དེ་ནང་བཞིན་བོད་པ་སྐྱབས་བཅོལ་བ་ཚང་མ་སྒྲུང་གཅིག་པ་གཅིག་རྐྱང་རེད། བོད་ནང་ལ་ས་ཡ་དྲུག་ད་ལྟ་མྱངས་བསྡད་པ་རེད། ཡིན་པ་ཡིན་ན་ང་ཚོ་བོད་པ་ག་པར་བསྡད་པ་རེད་ཟེར་ན་གད་མོ་ཚད་ཚད་ཡོད་རེད། ང་ཚོ་ལམ་སང་ཁྱོད་ཚོ་ནང་བཞིན་ཌི་པི་རེ་ཤན། ཌྲག་སི་ཅིག་མ་རེད་ལབ་ཡིན་པས། ཁོ་ཚོ་གད་མོ་ཤོར་བསྡད་སོང་། ད་སྒྲུང་བཤད་དེ་ད་ཉན་གི་འདུག་ང་ཁྱེད་ཚོ། ད་ངས་ཁོ་རང་ཚོ་ལབ་ཡིན། ཁྱེད་ཚོ་ད་གིན་ཡོང་སྟངས་དེར་ལྟ་ན་ང་ལ་ཧོན་ཐོགས་སོང་ལབ་ཡིན་པས། ང་ཚོ་སྒུག་ཁྱེད་ཚོ་གཅིག་གཞུག་གཅིག་འཛུལ་ཀྱང་ཡར་ཡོང་ཆོག་ཅེས་ཁྱོད་ཚོ་ལབ་མ་སོང་། དྲི་བ་བཏང་པའི་སྐབས་ལ་རྐུབ་བཀྱག་སྒང་ལ་འདི་ཏོག་ཙམ་བཏང་སོང་། ང་ཚོའི་བོད་པའི་སློབ་གྲྭ་ནང་འདི་འདྲ་མེད་ད། འབོར་ཤོག་ལུང་པ་གང་ཞིག་འབོར་ཤོག་མ་རེད། དངོས་གནས་རེད། ང་ཚོའི་བོད་པའི་སློབ་གྲྭ་ནང་ལ་ད་ལྟ་བཙན་བྱོལ་ནང་ལ་ཡིན་ན་རེད། ག་པར་ཡིན་བོད་པའི་རིག་གཞུང་ནང་ལ་དགེ་རྒན་མ་སླེབས་སྔོན་ལ་སློབ་ཕྲུག་སླེབས་ཚར་གྱི་རེད། རྒན་ལགས་ཡར་འཛུལ་དང་ལག་ཐལ་མོ་སྦྱར་ནས་ཨ་ནི་good morning ཞུ་གི་རེད། དགེ་རྒན་ལ་དྲི་བ་བཏང་པ་ག་ཡར་ལངས་ཀྱི་རེད་མ་གཏོགས་ཁྱོད་ཚོ་ནང་བཞིན་ཅིག་མ་བཏང་། དགེ་རྒན་གྱིས་བསླབ་ཚར་ནས་མར་འགྲོ་དེ། Thank you sir, thank you madam ལབ་ཀྱི་རེད། ཁྱོད་ཚོ་ད་ཡ་མེད་ཡིན་ས་རེད། ཨ་ནི་དེའི་རྗེས་ལ་སློབ་སྤྱི་དེ་སླེབས་སོང་། ངའི་འཁྲིས་དེ། མེ་ཌམ། ད་ང་སློབ་གྲྭ་ཆ་ཚང་ད་ངས་དེ་འདྲ་ལབ་ཐུབ་མ་རེད་དེ། སློབ་གྲྭ་འདིའི་ནང་ལ་ད་ཡར་ཡོང་ཆོག་དང་དྲི་བ་བཏང་པ་ཡར་ལངས་ཡ་དང་དགེ་རྒན་བསླབ་ཚར་ནས་ཐུགས་རྗེ་ཆེ་ལབ་ཡ། འཛིན་གྲྭ་འདིའི་ནང་ལ་ངས་ཁྱེད་རང་ལ་ཁས་ལེན་བྱེད་ཀྱི་ཡིན་གསུངས་སོང་། ཏག་ཏག་ང་ཚོ་ས་སྟེང་ཚང་མ་ཡར་ལངས་ག་བྱེད། Thank you ལབ་ག་བྱས་སོང་། ངས་རྟག་པར་དེ་འདྲས་བྱེད་ཨ་ལབ་ཡིན་པས། དེ་རིང་གཅིག་པོ་མ་རེད་ད། རྡོག་རྡོག་ངས་ག་རེ་ཞུ་བ་ཟེར། ང་ཚོ་ཡ་རབས་བཟང་སྤྱོད་ཀྱི་གོམས་གཤིས་འདི་རྒྱ་གར་ནང་ལ་ཡོད་རེད། གོམས་གཤིས་འདི་རྩ་ཆེན་པོ་རེད་ད། རྩ་ཆེན་པོ་རེད་ད། ག་རེ་གོམས་གཤིས། ཐུགས་རྗེ་ཆེ་ལབ་ཡ། སྔ་དྲོ་བདེ་ལེགས། རྡ་ས་བོད་ཁྱིམ་ཕྲུ་གུ་དེ་ཚོ་རྒན་ལགས་རྒན་ལགས། རྒན་ལགས་ལབ་ན་རྡ་ས་བོད་ཁྱིམ་རེད། སྔོན་མ་ཡིན་ན་སྐུ་ཁམས་བཟང་ཡིན་ན་དཔེ་སྟོན་སློབ་གྲྭ། དཔེ་སྟོན་སློབ་གྲྭ་སྐུ་ཁམས་བཟང་ལབ་རེད་པ། Good morning madam ལབ་ན། Good morning sir ལབ་ན་CST། ཨ་ལས་སྔོན་མ་ཁྱེད་CST ཡིན་པས་ལམ་སང་ངས་འཇུས་ནས་སྐད་བཤད་དེ། སོ་སོ་གི་ངོ་བོ་དེ། ད་བཟང་སྤྱོད། བཟང་སྤྱོད་དེ་ཚང་མ་ལ་དགོས་རེད། སློབ་ཕྲུག་གཅིག་པོ་མ་རེད། ཕ་མ་ལ་བཟང་སྤྱོད་དགོས། དགེ་རྒན་ལ་བཟང་སྤྱོད་དགོས་རེད། ལས་བྱེད་ལ་བཟང་སྤྱོད་དགོས་རེད། ད་ང་ཚོ་སི་ཤེས་ཡོན་གྱི་མཁས་དབང་ དྲུང་པ་བསྟན་འཛིན་པད་མ་ལགས་དེ་བཞུགས་འདུག་ཨ། སི་ཤེ་སི་ཤེ་ལབ་ལབ་རྒྱུག་དུས་ཉིན་མཚན་མེད། སི་ཤེ་ལབ་དཀའ་ལས་ཞེ་པོ་བརྒྱབ་སྟེ། ང་ཚོ་འདི་ཧ་ལས་པ་གནད་འགག་ཐུག་ད་རྫོགས་འགྲོ་ཡས་གཉིད་མ་ཁུག་ཨ། ད་སྐར་མ་5་ཨ་ངས་མཇུག་ཏོ། ཌེན་མག་ལ་ང་ཚོ་ཕྱིན་པའི་སྐབས་ལ་སློབ་གྲྭ་ཁག་ཁ་ཤས་ཕྱིན་པ་རེད། ང་ཚོ་ལ་ངོམ་ཡག་དེ། དཔལ་འབྱོར་དང་ཞེ་པོ་ངོམ་ཡག་ང་ཚོ་ངོམ་ཡག་ཁ་ཤས་ཡོད་ར། ང་ཚོ་རིག་གཞུང་སི་ཤེས་ངོམ་ཡག་གཅིག་ཕ་གིའི་མཐོ་སློབ་དེའི་ནང་ལ་སི་ཤེས། དྲུང་པ་སྐུ་ངོ་བསྟན་འཛིན་པད་མ་ལགས་ཀྱིས་སི་ཤེས་བསླབས་དགེ་རྒན་དེ་ཚོ་ལ། སི་ཤེས་ཁོ་ཚོ་ཧང་སངས་སོང་ང་། ང་ཚོ་ལ་ཡོད་པའི་དེ་ཁོ་ཚོ་སྟོབས་ཆེན་ཞེ་པོ་ཅིག་ཡིན་ལབ་ན་མ་ལབ་ན་ང་ཚོ་ལ་ཡོད་པ་དེ་ཁོ་ཚོ་ལ་མི་འདུག་བསྟན་འཛིན་པད་མ་ལགས་བསླབས། ད་ནང་བཞིན་ང་ཚོ་ག་རེ་ཞུ་བ་ཟེར་ན། ཁ་སང་འཇར་མ་ནི་ཡིན་ན་ག་བ་ཡིན་ན་ཅིག་ངས་ཞུས་བྱུང་། ད་ལྟའི་རྒྱལ་ཁབ་ཀྱི་ང་ཚོ་རྒྱལ་བ་རིན་པོ་ཆེའི་བཀའ་ནང་ལ་མི་བཟང་པོ་བཟོ་ཡ། དཔོན་པོ་ཡིན་ན་ཡིན། སྒེར་ཆགས་མཁན་ཡིན་ན་ཡིན། ཁ་ལག་བཟོ་མཁན་ཡིན་ན་ཡིན། ཡ་རབས་བཟང་སྤྱོད་ལྡན་པ་དེ་བཟོ་ཡ་དེ་རྒྱལ་བ་རིན་པོ་ཆེའི་བཀའ་གཞིར་བཟུང་ང་ཚོ་ཤེས་ཡོན་སྲིད་བྱུས་ནང་ལ་ཡོད་རེད། ང་ཚོ་བྱེད་ཀྱི་ཡོད། ངས་ཕྱོགས་ཀུན་ནས་ཨ་རི་དང་ར་ཤི་ཡ་དང་རྒྱ་ནག་གི་དཔོན་རིགས་དེ་ཚོ་ལ་ཆུང་དུས་སི་ཤེས་ཡོན་དེ་རག་ཡོད་ན། ད་ལྟ་འཛམ་བུ་གླིང་འདི་ན་རྙོག་དྲ་དེ་འདྲ་ག་པར་བཟོ་གི་རེད། ལབ་ཁོ་ཚོ་གད་མོ་ཤོར་བསྡད་སོང་། རག་ཡོད་མ་རེད། རག་ཡོད་ན་འདི་འདྲ་ག་པར་ཅིག་རེད་ད་ད། སོ་སོའི་རྒྱལ་ཁབ་གཏོར་བ་མ་ཟད་ལེབ་གཡས་གཡོན་ཚང་མ་ལ་གཏོར། ཚང་མ་ལ་དཀའ་ངལ་འཕྲད། སོ་སོ་སློབ་གྲྭ་འདི་གི་སློབ་སྤྱི་ཡིན་ན་ལེགས་བཤད་ལགས། ཊི་སི་ཝི་ལ་དབང་བཤད་བྱེད་ག་འགྲོ་ཡ་ཡོད་རེད་པས། བསྟན་འཛིན་ཆོས་སྒྲོན་ལགས། གོ་པལ་པུར་ལ་འགྲོ་ནས་ཅིག་བཤད་ག་བྱས་ན་བཤད་ཆོག་གི་རེད་པས། སོ་སོ་སོ་གི་འདི་ཡོད་རེད་པ། ད་ད་ལྟ་ག་འདུག་དཔོན་རིགས་སི་ཤེས་དྲི་མ་མེད་མཁན། བཟང་སྤྱོད་དྲི་མ་མེད་མཁན་དེ་ཚོ་སོ་སོའི་རྒྱལ་ཁབ་ཚིག་མི་འདུག་ཨ། འཛམ་བུ་གླིང་ཚང་མ་ལ་མེ་མདའ་གཞུ་ཡོང་གི་འདུག་ཨ། ཚང་མ་མ་སྐྱིད་བཟོ་འདུག་ཨ། འདི་གའི་རྡོག་རྡོག་དེ་མཐའ་མ་ག་རེ་ཞུ་ཡ་ཡིན་ཟེར་ན། འཇར་མ་ནི་ལ་སྐད་ཅིག་བཤད་པའི་སྐབས་ལ་བོད་ཕྱི་རྒྱལ་ད་ཁྱེད་རང་ཚོ་མགོ་སེར་ཡིན་ན། ཧོན་ཏེ་ཚོ་ནི་ཅ་ལག་རྒྱབ་འགྲོ་ཅིག་འདུག་ཨ། རེད་མ་རེད། ཚང་མ་ཡིན་འདྲ་མ་འདུག་ད། འགའ་ཞིག་ཁྱད་མཚར་པོ་དེ་འདྲ། ངས་སྐད་ཆ་བཤད་བཤད་བྱས་པས་གཅིག་གིས། དེ་འདྲས་མ་རེད་དེ་འདྲས་རེད། དེ་འདྲས་མ་རེད་དེ་འདྲས་རེད་ལབ་དེ་ག་བྱས་སོང་། ངས་ཀྱག་ཀྱག་བཤད་ཡིན་པ། YouTube fake propaganda རྒྱ་མི་གི fake propaganda དེ་ཉན་ནས་མཁས་དབང་འདྲ་ཞིག་ཡིན་བསམ་དྲན་གྱི་འདུག་གས། ང་བོད་ལ་སྐྱེས། བོད་མི་གཙང་མ། ངའི་བཤད་ཡ་དེ་100%་བདེན་པ་བཤད་འོ། གང་ལྟར་རྒྱལ་བ་རིན་པོ་ཆེ་ང་ཚོ་བདེན་པ་བཤད་ཡ། མཁྱེན་སོང་ཨ། འདིའི་སྐབས་དེ་ངས་ཏེ་ཞུ་ཡ་རག་སོང་། སྐྱིད་པོ་འདྲ་བྱུང་། དངོས་གནས་དྲང་གནས་ང་ཚོ་ལ་བརྙས་བཅོས། འདིའི་སྐབས་དེ་ངས་ཨིན་ཇི་ཚིག་གཅིག་ཤོར་བ་རེད། སྐད་ཆ་བཤད་ས་དེ་ལ་རྒྱ་མི་ཡང་འདུག་སིང་ག་པུར་ནས། ཨོ་སི་ཀྲེ་ལི་ཡ། འཇར་མ་ནི། ཨ་མེ་རི་ཀ། ཇ་པན། ག་ས་ག་རེ་མེད་གི་མི་འདུག་ད་བཤད་ཡ་གོ་སྐབས་རག་དེ་བཤད་བར་བ། ངས་ག་རེ་ཁ་ནས་གང་ད་ག་བསྟན་ཕྱིན་སོང་། We have nothing but we have everything. གང་ཞིག་སྔོན་མ་ངས་འདི་འདྲ་ལབ་ང་དྲན་ཡ་མི་འདུག་དེ་ཉི་མ་ངས་འདི་འདྲ་ལབ་བསྡད་ཤག We have nothing but we have everything. ཁོང་ཚོའི་གདོང་ལྟ་དེ་འདི་ཁྱེད་རང་ཚོ་གདོང་ལྟ་ན་ང་ཧ་གོ་མི་འདུག་ཨ། ཚོར་བ་ག་རེ་ཡོད་པ། Blank. ཕྱི་རྒྱལ་དུ་གང་འདྲ་ཟེར་ཏེ་སྨྱོ་ཆང་བ་ཆང་ག་འདྲ་རྒྱབ་ཡོང་གི་ན། We have nothing but we have everything. ང་ཚོ་ལུང་པ་འཕྲོག་སོང་། རྒྱ་མི་གི་ས་ཡ་དྲུག་དམྱལ་བ་མི་ཡུལ་བསྟན་རེད། ང་ཚོ་བཅའ་སྡོད་སློབ་གྲྭ་ལ་སྤུ་གུ་ས་ཡ་1་རྒྱ་མི་བཟོ་འགྲོ་གི་འདུག་ང་ཚོ་རྒྱ་གར་འདི་འདྲའི་བཙན་བྱོལ་ཡོང་ཡིན། ཡིན་ན་ཡང་། We have nothing, we have everything. རྒྱལ་ཁབ་སུ་གཅིག་ལ་མེད་པ་དེ་ང་ཚོ་ལ་ཡོད། We have everything because we have His Holiness the Dalai Lama, which none of you have. ཨ་ནི་གཞི་ནས་ཁོང་ཚོ་ཚོར་བ་སླེབས་སོང་ག་སུ་ལ་ཡོད་ད། གོང་ས་མཆོག་ནང་བཞིན་དབུ་ཁྲིད་ཅིག་ཡོད་རེད། ཡོད་རེད་ཡོད་མ་རེད། ང་ཚོ་ལ་ཡོད་རེད་པ། ད་མཐའ་མ་དེ་སྐར་མ་1་གོང་ས་སྐྱབས་མགོན་ཆེན་པོ་ང་ཚོ་སྐུ་མདུན་དགུང་ལོ་16་ནས་སྐུ་ལས་བརྒྱབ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 ། ཨ་ཡོ། ནད་པ་ཆེད་དུ་སྨན་ཁང་བརྒྱབ་བརྒྱབ། གཞིས་ཆགས་ཆེད་དུ་གཞིས་ཆགས་ཆེད་དུ་གཞིས་ཆགས་བརྒྱབ་བརྒྱབ། ནི་ཅི་ལིང་ག་པ་ན་ག་ས་གར་མ་ཆགས་ཐལ་མོ་སྦྱར་ནས་གཞིས་ཆགས་ལ་སྐུ་མདུན་ལྕགས་པར་མཆོད་ནས་ཞིང་ཁའི་ནང་ལ་ཕེབས་བསྡད་པ་ང་དྲན་གྱི་འདུག་ཊྲེག་ཊར་སེག་ཤན་ནས་ཊྲེག་ཊར་དེ་ཚོ་ལ་ཞིབ་འཇུག་བྱས་བསྡད་པ་ང་དྲན་གྱི་འདུག་དགུང་ལོ་16་ཁྱེད་རང་ཚོ་18་19་ཡིན་གྱི་རེད་པ། འགའ་ཤས་སོ་སོ་རྐང་པའི་སྒང་སོ་སོ་ལངས་ཐུབ། སོ་སོ་དུག་ལོག་སོ་སོ་འཁྲུ་ཐུབ་པ་མ་རེད། པཱ་ལགས་ཨ་མ་ལགས་འཁྲུ་བཅུག་གི་ཡིན་གྱི་རེད། རྒྱལ་བ་རིན་པོ་ཆེ་རྒྱལ་ཁབ་སུས་གས་ད། དཀའ་ངལ་འདི་འདྲའི་ཆེ་བ་ལ་གོང་ས་སྐྱབས་མགོན་ཆེན་པོ་ཐུག་ཚར། རྒྱ་གར་ལ་ཡོད་པ་ཚང་མ་ད། ང་ཚོ་ཟ་ཡ་འཐུང་ཡ་ཡོད་མ་རེད། གྱོན་ཡ་ཡོད་མ་རེད། བསྡད་ས་ཡོད་མ་རེད། ཚང་མ་གོང་ས་སྐྱབས་མགོན་ཆེན་པོ་གིས་ང་ཚོ་ལ་གནང་བ་རེད་པ། རེད་མ་རེད། ད་ལྟ་ག་པར་འགྲོ་ན་ཨ་དྷར་བསྟན་ནས་གནམ་གྲུ་ལ་འཕུར་ཡ་ཡོད་རེད། རི་ལི་འགྲོ་ཡ་ཡོད་རེད། ཟ་ཁང་ནང་བསྡད་ཡ་ཡོད་རེད། ཨ་དྷར་དེ་མེད་ན་སུས་བསྡད་བཅུག་རེད། སུས་གནམ་ཐང་ལ་འཕུར་བཅུག་རེད། འདི་གོང་ས་མཆོག་བཀའ་དྲིན་ཡིན་པ་ཤེས་ཀྱི་འདུག་གས། ཤེས་ཀྱི་འདུག་མི་འདུག་དངོས་གནས་ཤེས་པ་བྱེད། ཤེས་པ་དེ་དྲན་པ་བྱེད། དྲན་པ་དེ་ལག་ལེན་འཁེལ། མཁྱེན་སོང་ང་། ད་གོང་ས་མཆོག་དགུང་ལོ་དེ་འདྲའི་ཆེན་པོ་ཆགས་འགྲོ་དེ། ང་ཚོ་རྒྱགས་པ་ཆགས། དཔལ་འབྱོར་ཨོ་ཆགས་ཏེ་སུ་སུ་སུ་ཧོན་ཐོ། ད་གོང་ས་མཆོག་གི་བཀའ་གཞིར་བཟུང་ང་ཚོ་དཀའ་ལས་རྒྱག་དགོས་མ་རེད་པས། སློབ་སྦྱོང་བྱེད་དགོས་མ་རེད་པས། འགན་འཁུར་དགོས་མ་རེད་པས། གོང་ས་མཆོག་ང་ཚོ་སྐུ་དབང་ཆབ་སྲིད་ཀྱི་སྐུ་དབང་གནང་བ་རེད་ད། ཁྱེད་རང་ཚོ་མང་གཙོ་བྱས་འོས་ཤོག་འདུག་ཁྱེད་རང་ཚོ་སྤྱི་འཐུས་ལངས། ཁྱེད་རང་ཚོ་གི་བཀའ་བློན་ཁྲི་པ་ཟེར་མཁན་མ། རྒྱལ་བ་ཟམ་གདོང་རིན་པོ་ཆེ་དང་པོ་དེ་རེད། བདམས། མང་གཙོའི་ལམ་ལུགས་ཚང་མ་རྒྱལ་བ་རིན་པོ་ཆེ་གིས་ཀ་ཁ་ག་ང་བསླབ་པ་ནང་བཞིན་ང་ཚོ་བསླབ་གནང་བ་རེད། རྒྱལ་བ་རིན་པོ་ཆེ་གིས་ཆབ་སྲིད་ཀྱི་སྐུ་དབང་གནང་བ་རེད་མ་གཏོགས། གཞན་པ་རྒྱལ་བ་རིན་པོ་ཆེ་གི་སྐུ་དབང་དེ་ང་ཚོར་གནང་ཡོད་མ་རེད་ད། ཤེས་པ་བྱས་ཨ། གཞུག་མ་ཁྱེད་རང་ཚོ་ལས་ཀ་ནས་སླེབས་ཀྱི་རེད་པ། བཀའ་བློན་ཆགས་ཀྱི་རེད་པ། སྲིད་སྐྱོང་ཆགས་ཀྱི་རེད་པ། སློབ་སྤྱི་ཆགས་ཀྱི་རེད་པ། ཆབ་སྲིད་མཁན་ཆགས་ཀྱི་རེད་པ། ཨ་ནི། ངས་བཤད་པ་སྐད་ཆ་དེ་དྲན་ཨ། ཤེས་སོང་ཨ། ང་ཚོ་དེ་ཤི་ནས་འགྲོ་ཚར་གི་རེད། འཛམ་བུ་གླིང་འདི་ནས། ཡིན་ན་དྲན་ཨ། རྒྱལ་བ་རིན་པོ་ཆེ་ཐུགས་ཕམ་མ་བཅུག་ཨ། རྒྱལ་བ་རིན་པོ་ཆེ་ཐུགས་ལྷོད་ལྷོད་བྱེད། དེ་ངས་བོད་པའི་སྤུ་གུ་དང་ངའི་བོད་པ་འདི་ཚོ་གིས་དངོས་གནས་དྲང་གནས་ངའི་ལམ་ལུགས་བསྟན་ཤེས་པ། བོད་མིའི་སྒྲིག་འཛུགས་བཙུགས་ཤེས་པ། སློབ་གྲྭ་བརྒྱབ་ཤེས་པ། གཞིས་ཆགས་བཙུགས་ཤེས་པ། འདི་ཚོ་ཚང་མ་ད་ཡག་པོ་ཅིག་འགྲོ་བསྡད་ཤག་ད་ངས་ད་ལྟ་བར་དུ་དཀའ་ལས་བརྒྱབ་ཡིན། ད་ཡག་པོ་བྱུང་ཤག་བསམ། དགོངས་པ་རྒྱལ་བ་རིན་པོ་ཆེ་དགོངས་པ་འདི་བཞེས་ནས་སྐྱིད་སྣང་ཅིག་བཞུགས་ན་རྒྱལ་བ་རིན་པོ་ཆེ་དགུང་ལོ་130་བར་བཞུགས་སྲིད་ཀྱི་རེད། ང་ཚོའི་སྣང་བ་ཡངས་ནས། ང་ཚོ་སྣང་བ་ཡངས་ག་བྱས་ན། ཏག་ཏག་འགྲིག་མ་རེད་ད། ང་ཚོ་སློབ་སྤྱི་རེད། བཀའ་བློན་ཡིན་ན། ཤེས་རིག་དྲུང་ཆེ་ཡིན་ན། ཤེས་རིག་ལས་ཀ་བྱེད་མཁན་ཡིན་ན། དགེ་རྒན་ལགས་རྣམ་པ་ཚོ་ཡང་དུ་ཡང་དུ་ཁོང་ཚོ་སྣང་བ་ཡངས་པའི་སྐབས་ལ་དཀྲུག་དཀྲུག་བཏང་ཨ། སིག་སིག་བཏང་། ངོ་སྤྲོད་བཏང་། ཤེས་སོང་ཨ། ངས་ག་རེ་ བསམ་པ་དེ་ང་རང་ག་རེ་ཤེས་པ་དེ་ངས་ཁྱེད་རང་ཚོ་ལ་ལབ་ཡ་དེ་ངའི་ལས་འགན་རེད། ཁྱེད་རང་ཚོ་འདི་ཤེས་སོང་། ཁྱེད་རང་ཚོ་བོད་མི་ཚད་ལྡན་ཅིག་ཆགས་པ་བྱེད་ཀྱི། བྱེད་ཀྱི་བྱེད་ཀྱི་མེད། དཀའ་ལས་རྒྱག་གི། དཀའ་ལས་རྒྱག་གི། སློབ་སྦྱོང་བྱེད་ཀྱི། རྒྱལ་བ་རིན་པོ་ཆེ་བཀའ་མ་འགལ་བ་བྱེད་ཀྱི། ཁྱེད་རང་ཚོ་ཕ་མ་ཁྱེད་རང་ཚོར་སྤོབས་པ་སྐྱེ་དགོས་ཡ་བཟོ་གི། ཐུགས་རྗེ་ཆེ། བཀའ་དྲིན་ཆེ།